རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་བརྙན་འཕྲིན་གྱི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ཕྱི་ལོ་2025་ཕྱི་ཟླ་9་པའི་ཚེས་22་ནས་27་བར་ལ་ཉིན་གྲངས་བདུན་གྱི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུ་ཡི་སྐུ་དུས་སྲུང་བརྩི་དང་འབྲེལ་བའི་ཐོག་ནས་བོད་ཁྱིམ་ཁག་གི་རིགས་ལམ་འདུ་འཛོམས་འདི་གར་ཅོན་ཏ་ར་བོད་ཁྱིམ་སློབ་གྲྭར་ཚོགས་ཡོད་རེད། དེ་རིང་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ལ་སྐུ་མགྲོན་གཙོ་བོ་རྒྱུད་སྟོད་མཁན་རིན་པོ་ཆེ་གཙོས་པའི་སྐུ་མགྲོན་གཞན་ཡང་ཕེབས་ཡོད་རེད། དེ་དང་ལྷན་དུ་བོད་ཁྱིམ་སློབ་གྲྭ་ཁག་བདུན་དང་། དཔེ་སྟོན་སློབ་གྲྭ་བཅས་སློབ་གྲྭ་ཁག་བརྒྱད་ཀྱི་སློབ་ཕྲུག་གི་གྲངས་འབོར་210་ལྷག་ཙམ། ལྟ་གྲུབ་སློབ་དཔོན་12། ལམ་ཁྲིད་པ་བདུན་བཅས་ཚོགས་བཅར་དུ་ཕེབས་གནང་མཛད་ཡོད་པ་རེད། བོད་ཁྱིམ་ཤེས་ཡོན་འགན་འཛིན་ལ་འཚམས་འདྲི་ཞུ་ཡ་ཡིན། ནི་དེ་རིང་ངའི་དྲི་བ་དང་པོ་དེ་ག་རེ་ཆགས་བསྡད་ཤག་ཞུ་བ་ཡིན་ན། ང་ཚོ་དེ་རིང་བོད་ཁྱིམ་གྱི་ནི་རིགས་ལམ་འདུ་འཛོམས་འདི་ལ། དེ་རིང་བོད་ཁྱིམ་གྱི་རིགས་ལམ་འདུ་འཛོམས་ཀྱི་དབུ་འབྱེད་མཛད་སྒོ་འདི་ལ་ཕེབས་ཡོད་རེད། རྒན་ལགས་ཐོག་མའི་གཟིགས་ཚུལ་ག་འདྲ་བྱུང་ཡོད་ན། རྒན་ལགས་ཐོག་མའི་གཟིགས་ཚུལ་ག་འདྲ་བྱུང་ཡོད་ན། ཐོག་མ་དེ་ལ་ཚང་མ་ལོ་དེ་གསན་གཟིགས་གནང་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ད་ལྟ་བོད་ཁྱིམ་གྱི་རིགས་ལམ་འདུ་འཛོམས་ཆེན་མོ་དེ་ཨ་ནི་ང་ཚོ་དེ་ཤེས་ཡོན་འཕེལ་རྒྱས་ཚོགས་འདུའི་ནང་ལ་ཐུགས་ཐག་ཆོད་པ་ནང་བཞིན་དེ་ཨ་ནི་དངོས་སུ་ཚུགས་པ་དེ་ལ་ངས་དེ་འཛིན་སྐྱོང་གཙོ་བོ་སློབ་སྤྱི་གཙོས་པའི་འཛིན་སྐྱོང་རྣམ་པ་ད་ནང་བཞིན་དགེ་ལས་སློབ་ཕྲུག་ཚང་མ་ལོ་ལ་མཐའ་མ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་རིང་གྲ་སྒྲིག་དེ་ཧ་ལས་པའི་གི་ཡག་པོ་གནང་ཤག་འདི་སྔོན་ལ་ང་ཚོ་ད་ལྟ་དེ་ཡང་ཤེས་རིག་གི་རིགས་ལམ་འདུ་འཛོམས་ཆེན་མོ་དེ་ད་ཡ་བྱུང་སོང་ཟེར་ནས་ཡོད་དུས་སྐབས་དེ་དུས་དེ་མཉམ་ཞུགས་བྱས་བྱུང་སོང་། ད་ལྟ་ཡིན་ནའི་ཧ་ལས་པའི་གི་གྲ་སྒྲིག་ཡག་པོ་གནང་ཤག་ངས་དེ་རིང་དེ་བརྒྱུད་ལམ་འདི་གི་ཐོག་ནས་འདི་ན་མཉམ་ཞུགས་གནང་མཁན་གྱི་ད་དུས་རྒྱུན་ཡིན་ན་ང་ཚོའི་ཧི་མ་ཅལ་མངའ་སྡེ་ན་ཡོད་པའི་གི་ཨ་ནི་བོད་ཁྱིམ་སློབ་གྲྭ་རྣམ་པ་ཚོ་བར་ལ་རིགས་ལམ་འདུ་འཛོམས་ཅིག་ཚོགས་ཀྱི་ཡོད་རེད་བ། ཨ་ནི་ཁོ་མཚམས་མཚམས་ཡང་སེ་ལ་ཀུའི་བོད་ཁྱིམ་སློབ་ཕྲུག་ཡོད་པའི་ཐོག་ནས་ཚོགས་ཀྱི་ཡོད་རེད། ཟླ་ཉིན་ཆ་བཞག་ན་ཕྲུ་གུ་20་དེ་མཉམ་ཞུགས་གནང་ཡོད་རེད། གོ་པལ་པུར་བོད་ཁྱིམ་ནང་ཚོགས་ཡོད་རེད། ད་ལོ་དེ་ང་ཚོ་གོ་སྟོན་ད་ལོ་འདི་འཁོར་མ་གོ་སྟོན་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་ལ་ང་ཚོའི་གི་རེད་བ། ཨ་ནི་བཀའ་དྲིན་རྗེས་དྲན་གྱི་ཐོག་ནས་དེ་ལན་དེ་རེད་བ། ཨ་ནི་ཧི་མ་ཅལ་ན་ཡོད་པའི་གི་སློབ་ཕྲུག་ཙམ་མ་ཡིན་པ་རེད་བ། འདི་གོ་སྐབས་དེ་ཨ་ནི་ལ་དྭགས་ཀྱི་ཕྲུ་གུ་སློབ་ཕྲུག་དེ་མཉམ་ཞུགས་གནང་གི་ཡོད་རེད། ད་ནང་བཞིན་སྦེ་ལ་ཀུ་པེ་བོད་ཁྱིམ་གྱི་སློབ་ཕྲུག་ཚང་མ་དེ་མཉམ་ཞུགས་གནང་བའི་ཐོག་ནས་ཨ་ནི་ད་གོ་སྐབས་དེ་ཆ་ཚང་ཡོད་པའི་ཐོག་ནས་དེ་རིང་ཁ་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ཨ་ནི་རིགས་ལམ་འདུ་འཛོམས་དེ་ང་ཚོ་དེ་ཅིག་གོ་སྒྲིག་གནང་ཡོད་རེད། བྱས་ཙང་ངས་འདིའི་ཐོག་ལ་ཨ་ནི་ལ་དྭགས་བོད་ཁྱིམ་གྱི་འཛིན་སྐྱོང་གཙོ་ལ་དྭགས་བོད་ཁྱིམ་དང་ད་ནང་བཞིན་སྦེ་ལ་ཀུ་པེ་བོད་ཁྱིམ་གྱི་འཛིན་སྐྱོང་རྣམ་པ་ཚོ་རེད། ད་ནང་བཞིན་གཙོ་བོ་ཨ་ནི་ལྟ་གྲུབ་སློབ་དཔོན་རྣམ་པ་ཚོ། ད་ནང་བཞིན་དེ་མཉམ་དུ་ཡང་སྐྱོར་རོགས་གནང་མཁན་གྱི་རྒན་ལགས་རྣམ་པ་ཚོ་ཚང་མས་ད་ད་ལྟ་དེ་ཕྲུ་གུ་དེ་མཉམ་ཞུགས་གནང་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་དེ་གཡས་གཡོན་གྱི་ཚང་མ་ལོ་དེ་མཉམ་ཞུགས་གནང་། ད་ནང་བཞིན་དཔེ་སྟོན་སློབ་གྲྭའི་ཕྲུ་གུ་ཕྲུ་གུ་30་ང་ཚོ་གོ་སྐབས་ཕུལ་ཡོད་རེད། ཚང་མ་ལོ་ལ་གང་ཅི་དེ་རིང་དེ་རོབ་ཙམ་སྤྱན་འབུལ་ཞུ་བ་དེ་ལ་རེད་བ། ང་རང་གི་མཐོང་སྣང་དེ་ད་ཅི་ད་ང་རིགས་ལམ་ཐོག་ལ་ཞུ་ད་ཧ་གོ་མེད། ད་ཡིན་ནའི་ད་ལོ་དང་ལོ་བསྟུད་ནས་བྱས་འགན་དེ་འཁྱེར་དུས་ཙམ་པ་ལ་རིགས་ལམ་ཡག་པོ་རྩོད་པ་དེ་ད་ངས་མགོ་ཚོས་ཀྱི་འདུག་རེད་བ། བྱས་ཙང་དེ་རིང་རིགས་ལམ་ཡག་ཐག་ཆོད་བྱུང་སོང་ཚོར་བ་དེ་བྱུང་སོང་། དེ་རིང་དེ་ཨ་ནི་ང་ཚོ་རྒྱུད་སྟོད་མཁན་རིན་པོ་ཆེ་དེ་དངོས་སུ་ཨ་ནི་སྐུ་མགྲོན་གཙོ་བོ་སྐྱབས་འཇུག་ཞུ་བ་ནང་བཞིན་ང་ཚོའི་གི་ཞལ་བཞེས་བཟང་པོ་ཐོབ་བྱས་ཏེ་མཉམ་ཞུགས་གནང་བྱས་བཀའ་སློབ་བཟང་པོ་ཐོབ་པ་དེ་ལ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཟེར་འདི་ཞུ་ཡས་ཡིན། ཨ་ནི་ད་ད་ལན་ངས་འདིའི་བརྒྱུད་ལམ་ནས་ཨ་ནི་སློབ་ཕྲུག་ཚང་མ་ལོ་རེད། ད་ནང་བཞིན་འདི་ད་སློབ་གྲྭ་ཚང་མ་འདི་མཉམ་ཞུགས་གནང་མཁན་སློབ་ཕྲུག་ཚང་མ་ལོ་འདི་ཞུ་ཡས་ཡིན། ད་དེ་རིང་ད་དབུ་འབྱེད་མཛད་སྒོ་ཙམ་མ་ཡིན་པ་ཨ་ནི་དེ་རིང་ནས་བྱས་ནས་ཚེས་22་ནས་བྱས་ནས་27་བར་དུ་ད་ཉི་མ་ད་བདུན་ཕྲག་གཅིག་གི་རིང་ལ་ཨ་ནི་ང་ཚོ་ཕར་ཚུར་ད་སྦྱོང་བརྡར་ག་རེ་ད་རིགས་ལམ་རྩོད་ཡས་ཀྱི་གོ་སྐབས་དེ་བསྐྲུན་དགོས་རེད་བ། བྱས་ཙང་འདི་ནང་ལ་ད་ང་རང་གི་རེ་བ་ལ་འདི་ཡིན། ཁ་སང་སློབ་སྤྱི་གིས་ད་ག་རང་གསུངས་སོང་རེད་བ། ཨ་ནི་འདི་སྔོན་ལ་རིགས་ལམ་ནང་ལ་མཉམ་ཞུགས་གནང་ཡོད་པ་དེ་ཚོ་ད་གྲུབ་ཚར་བ་རེད། གོ་སྐབས་ཐོབ་ཚར་བ་རེད། ད་ལན་དེ་ཕྲུ་གུ་ཁ་སང་སྔོན་ལ་གོ་སྐབས་མ་བྱུང་བ་དེ་ཚོ་ཚང་མ་དེ་མཉམ་ཞུགས་ཡོད་པའི་རེ་བ་ཡོད། དེ་རིགས་ལམ་རྩོད་པའི་སྐབས་ལ་རེད་བ། ཨ་ནི་ཕར་ཚུར་སྦྱང་བཤད་ཡག་པོ་གནང་ཡས་ད་རྣམ་པ་ཚོ་ཚང་མ་ལོ་ཨ་ནི་སློབ་གྲྭ་སོ་སོ་སོ་ནས་ཨ་ནི་རིགས་ལམ་རྩེ་ཕུད་དེ་ཚོ་དེ་ཕེབས་ཡོད་རེད་བ། ཡིན་ནའི་ད་སོ་སོའི་སློབ་གྲྭའི་ནང་ལ་ད་རྩེ་ཕུད་ཡིན་སྲིད་ཀྱི་རེད། ཡིན་ནའི་དེ་དངོས་སུ་རེད་བ། དེ་འཛོམས་པའི་སྐབས་ལ་ཕྱོགས་མཐའ་ཁག་ནས་སློབ་གྲྭ་ཚང་མ་འཛོམས་པའི་སྐབས་ལ་སོ་སོའི་རིགས་ལམ་གྱི་གནས་ཚད་དེ་ག་པར་སླེབས་ཡོད་མེད་དེ་ངེད་ཀྱིས་ར་ཏན་ཏན་ཧ་གོ་གི་རེད་བསམ་གྱི་འདུག་ར། ད་སོ་སོ་ཡར་རྒྱས་གཏང་དགོས་པའི་དེ་འདྲའི་ད་ལན་དེ་གོ་སྐབས་བརྩིས་པའི་ཐོག་ནས་ཨ་ནི་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཐོག་ནས་ར་གང་ཅི་གང་ཡོང་ཅི་ཡོང་ཅི་ར་ཉི་མ་ད་མཐའ་མ་དེ་བར་དུ་གནང་རོགས་བྱས་ཟེར་འོ་དེ་ཞུ་ཡས་ཡིན། ཨ་ནི་སྙིང་ཐག་པ་ནས་སླར་ཡང་ཨ་ནི་ད་ལྟ་སློབ་གྲྭའི་ སློབ་སྤྱི་དང་དགེ་ཆེ་དང་དགེ་ཆེ་ཕྱག་རོགས་རེད། ཚང་མ་ལོ་ཨ་ནི་དེ་ཐུགས་རྗེ་གནང་ཞུ་ཡས། ལས་བྱེད་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་འདི་ཞུ་ཡས། རྒན་ལགས་ཐུགས་རྗེ་གནང་།